ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་རིང་གི་ངའི་བརྙན་ཐུང་འདི་ཁྱེད་རྣམ་པ་ཚོའི་སྤྱན་ལམ་ལ་ག་རེ་ཅིག་སྤྱན་འབུལ་ཞུ་འདོད་ལངས་སོང་ཟེར་ན། བོད་ནས་འཁྱེར་ཡོང་པའི་རྔན་པ། ད་བོད་ནས་འཁྱེར་ཡོང་པའི་རྔན་པ་དེ་གང་ཡིན་ཟེར་ན། བརྙན་དང་པོ་ངས་ཁྱེད་རང་ཚོ་ཡར་ཐུང་ཐུང་ཞིག་བསྟན་གྱི་ན། ཐུང་ཐུང་དེ་ནི་བོད་པ་བོད་རང་གི་བཟོ་མགྱོགས་དེ། ཨ་ནི་བཟོ་ལྟ་དེ་དཔེ་སྙིང་རྗེ་མོ་འདུག་བཟོ་ལྟ་དེ་གསར་པ་ཟེར་དེ་ལ་དེ། བཟོ་ལྟ་དེ་འདྲས་བྱས། གླིང་ཚ་ལ་བཟོ་ལྟ་དེ་ལོགས་ཀ་ཡོང་རྒྱུ་བྱས། འདི་ཡི་མིང་དེ་ལ་སྨོན་ལམ་ཟེར་བོད་པའི་བཟོ་མགྱོགས་འདུག་འདི། ཕུ་ཐུང་སྒང་ལ་ཕུ་དེ། འདི་བཏང་འདུག་ཡང་དེ། རི་མོ་ཡོང་རྒྱུ་བཏང་བཞག་འདི་ནས། འདི་འདུག་པོ་ཀི་འདུག་འདི་ལ། པོ་ཀི་དེ་འདི་ནང་ལོགས་པོ་ཀི་འདུག་དེ། པོ་ཀི་དེ་དཔེ་སྙིང་རྗེ་པོ་འདུག་པོ་ཀི་གི་དེ་ནང་ལོགས་ལ། དེ་ལ་ཡ་མི་དེ། ཁོ་རང་ཚོ་གི་མིང་། སྨོན་ལམ་ཟེར་བརྒྱབ་བཞག་འདི་ཅིག་དཔེ་སྙིང་རྗེ་མོ་འདུག་ཟེར་ད། ཕྲུ་གུ་ཅིག་གོན་ཡ་ཚོས་གཞི་དེ་དཔེ་སྙིང་རྗེ་མོ་འདུག་འོ་དེ་རྔན་པ་རེད་ཤག་ད་རྔན་པ་གཉིས་པ་དེ། དེ་ཇ་ཕོར། ཇ་ཕོར་ཡིན་ན་དེ་ཇ་ཕོར་ཚོས་གཞི་གཉིས་འདུག་ག་ཚོས་གཞི་དེ་ཆུང་བ་དེ་རེད་དེ། དུ་དེ་ནི་ཁྱེད་རང་རྣམ་པས་གཟིགས་དང་མཁྱེན། ཁྱེད་ཚོས་དུ་ལྟ་དུས་པ་ཇ་ཕོར་དེ་ཤིང་རང་གིས་བཟོ་མགྱོགས་སུ་ཞིག་འདུག་ག་ཡིན་ནའི་ཤིང་རེད་མི་འདུག་དེ་ཤེལ་སྒོ་རེད་ཤག་དེ་ཀ་ཡིན། ཀ་ཡིན་རེད་ཤག་དེ། དེ་ཤ་འདྲེ་བཟོས་དང་། ཀ་ཡིན་རེད་ཤག་ཀ་ཡིན་དེ་ག་རེ་ཟེར་ན། ནང་ལོགས་ལ་དེ་བཟོ་ལྟ་གཅིག་པ་གཅིག་རྐྱང་བྱས་ཚོས་གཞི་དེ་ལོགས་ཀ་བྱས། ཀ་ཡིན་རེད་འདུག་ག་དེ། ཨ་ནི་སྔོན་མ་ང་ཚོ་དེ་ཤིང་གི་བཟོ་དགོས་རེད་ད། ད་ལྟ་དེ་ཁོ་ཚོས་ཀ་ཡིན་རང་གི་བཟོས་འདུག་ད་དེ། ཀ་ཡིན་དེ་ཆག་ད་ཚར་ཤག་ཡིན་ནའི་སྙིང་རྗེ་མོ་བཟོས་ཤག་དེ་རེད། ཡིན་ནའི་ང་རང་ཚོ་སྔོན་མ་དེ་དཔེ་ཡག་འདུག་ཨ། ཤིང་རང་ཤིང་པོ་དེ། དེ་ཤག་ཁོ་ཚོས་དེ་འདི་བཟོས་འདུག་ད། འདི་ཚོས་གཞི་ཞིག་རྦད་དེ་རེད། དེ་ཆད་བྱུང་། དེ་ད་འདུག་ལྟ་ན་རྦད་དེ་འདི་རང་རེད་འདུག་ཨ། ཤིང་རང་གི་བཟོ་མགྱོགས་སུ་ཞིག་འདུག་ཨ། ཡིན་ནའི་དེ། ཀ་ཡིན་རེད་ཤག་དེ་ཀ་ཡིན། འོ་དེ་འདྲ་རེད་ཤག་འོ་དེ་རྔན་པ་འཁྱེར་ཤག་འདི་ནས་དེ་གཟིགས་དང་། ཁྱེད་རྣམ་པ་ཚོ་འདི་དྲན་གྱི་འདུག་གས། དེ་བོད་ནས་འཁྱེར་རྒྱུ། ཆུ་ཀུམ། ཆུ་ཀུམ་དེ་དངོས་གནས་ཞིམ་པོ་རེད་ད། མོ་ཆུ་ཀུམ་དེ་ཁ་ལ་ཟས་དང་ལམ་སང་རོབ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 ་བྱས། མངར་མོ་བྱས་ཞིམ་པོ་ཞིམ་པོ་རེད། དེ་ནས་ཤ་སྐམ་པོ། ཤ་སྐམ་པོ། ཤ་སྐམ་པོ་དངོས་གནས་བོད་རང་གི་ཤ་སྐམ་པོ་རེད་ད། ཤ་སྐམ་པོ་ཞིམ་པོ་ཞིམ་པོ་རེད་དེ། ད་ངས་བྲོ་བ་ལྟ་ག་ཆོག་ཞིམ་དྲགས་འདུག་ཡག་ཏུ་ཅིག་བྱ། དེ་ནས་པང་གདན། བོད་ཀྱི་པང་གདན། པང་གདན་དེ་ཚོས་གཞི་སྙིང་རྗེ་མོ། ཚོས་གཞི་དཔེ་སྙིང་རྗེ་མོ་འདུག་ཚོས་གཞི་དེ་ཡིན་ན་དང་པོ་ལ་འགྲོ་གི་འདུག་ཚོས་གཞི། དེ་ལ་པང་གདན་ཞིག་འདུག་ཨ། དེ། དེ་ལ་འགྲོ་གི་འདུག་ཨ། སྙིང་རྗེ་མོ། དེ་པང་གདན་དེ་ཡིན་ན་དེ་ཚོས་གཞི་ཕྱུ་པ་དམར་མོ། ཕྱུ་པ་སེར་པོ། ཕྱུ་པ་དཀར་པོ་ག་རེ་གོན་ནའི་རེད། པང་གདན་དེ་ཚོས་གཞི་རེད་འདུག་ཨ། དེ་ནས་དེ་གཅིག་ཚོས་གཞི་འདི་རེད། ཚོས་གཞི་ལྗང་གུ་བྱས་ཡང་དཀར་པོ་བྱས། འདི་འདུག་ཨ། དེ་ནག་པོ། དེ་ཡང་ནག་པོ། འདི་དེ་ཕྱུ་པ། འདི་ཚོང་ཁང་འདུག་ཨ། ད་ཁྲིད་དུ། ཡར་འགྲོ། ཡར་འགྲོ་དེ་ད་ཡར་འགྲོ། ཕྱུ་པ་དེ། འོ་འཇུག་བྱས་འདི། ཕྱུ་པ་ད་སྟབས་རྩིས་རྒྱབ་ནི། ཤི་ན་ཡང་ཡོང་འདུག་སྟེ། ཕྱུ་པ་འདི་འདི། ལྷ་འདི་གའི་ཚང་མ་ལ་ཡང་འདི་འདྲས་རྒྱབ་སྐྱོར་བྱས། དཔེ་སྙིང་རྗེ་མོ་འདུག་ངས་ཞུ་གོ། ལགས་སོ་དེ། ཕྱུ་པ་དཔེ་སྙིང་རྗེ་མོ་འདུག་འོ་འདི་རེད་ཤག་ཨ་ནི་དེ་ནས་ཟ་ཉལ་ཟ་ཉུང་ཡོད་རེད། ད་ཀོ་ཙེ་ང་ཚོ་ཆུང་ཆུང་གི་ཟས་ཚར་རེད། ཀོ་ཙེ་འདི་ཡིན་འདི་རེད། ཀོ་ཙེ་འདི་འདི་རེད། ཀོ་ཙེ་དཀར་པོ། ཀོ་ཙེ་དཀར་པོ། ད་དེ་འདྲ་ལུས་ཤག་ཀོ་ཙེ་དཀར་པོ། དེ། ཀོ་ཙེ་དཀར་པོ་ཡོད་པ། ཞིམ་པོ་ཞིམ་པོ་རེད། ཀོ་ཙེ་དཀར་པོ་དེ། ད་དེ་ཟ་ཟ་སྟེ། འོ་དེ་རེད། དེ་ཚོ་འདི་ག་འདུག་འདི་ག་འདུག་ལྷོ་མོ་འོ་དེ་ལྷོ་མོ་དེ་འོ་དེ། དེ་འདྲ་ཡོད་མ་རེད་ད། དེ་ལྷོ་མོ་དེ་ལྷོ་མ། ལྷོ་མོ་དེ་དེ་ཤ་དཔེ་གསར་འདུག་ག་དེ། ལྷོ་མོ་དཔེ་གསར་ཞིབ་སྟོན་ཤ་དེ་ད་ཐག་པ་ཡོད་རྒྱུར་བྱས་ནས་འདྲས་འཁྱེར་ནས་འགྲིག་གི་འདུག་ཡང་མི་ག་སོ་རེད། དེ་འཁྱེར་ནས་འགྲིག་གི་འདུག་ག་དེ། ཡང་མི་དེ། གོན་ལྕགས་སུ་རེད་བྱས་དེ། དེ་བས་ཡིན་རྒྱུར་བྱས། ད་དེ་ཤ་དཔེ་གསར་ཞིབ་བཟོ་གི་འདུག་ད་དེ་ནང་ལོགས་ལ་དེ་གཏིང་རིང་པོ་བྱས། སྤུས་ཀ་དེ་མི་སྙིང་རྗེ་མོ་བཟོས་ཤག་ད་ཁྱེད་རང་གཟིགས་དང་། དེ། འདི་དེ། ཞོ་གཉིས་འཇོག་ནས་ཕུད་ཡག་འདུག་ག་འདི་བཟོ་ལྟ་འདི་འདི་སྙིང་རྗེ་མོ་བཟོས། དེ་མཐའ་དེ་ལམ་སང་ཟས་འགྲོ་རང་ཁོ་ཚོས་རས་གཡོག་འདུག་ཨ། དེ་རས་གཡོག་ཨ་ནི་ཁ་དེ་ལ་འདི་བོད་རང་གི་བཀྲ་ཤིས་རྟགས་བརྒྱད་བརྒྱབ་ཤག་འདི་གཉིས་ཀྱི་མི་འདུག་ཁྱི་འགྲོ་ན་གླིང་ག་ཤ་བོད་ནས་བཀྲམ་ར་བཟོས་ཡོང་འདུག་ཨ། དེ་འོ་འདི་རེད། ག་ནས་གཉིས་ཀྱི་མི་འདུག་ཨ། དེ་ཨ་མ་དེ་འདི་འདུག་སེ་འདུག་སེ་ཁྱི་འགྲོ་ནས་འགྲིག་གི་ཡང་འདི་ལག་པ་འདུག་སེ་ཁྱི་འགྲོ་ནས་འགྲིག་གི་འདུག་ཧང་སང་སྙིང་རྗེ་མོ་འདུག་དེ་གཅིག་བྱས། དེ་ནས་འདི། དེ་ཡིན་དེ། ཨ་བོ་འབྲོག་པས་ཁྱེར། ད་དེ་བ་ལ་ཁྱེར་ཉེན་ཡོད་ན་མེད་ན་ད་ཅི་དེ། ཡིན་ནའི་ལས་དེ་བོད་རང་གི་ཟེར་བ་ད། བོད་ཀྱི་ཐོན་རྫས་རེད་ད། དེ་འཆི་མེད་བུ་ཁྲིད་ཟེར་རོ། སྔོན་མ་ནི་འཆི་མེད་བུ་ཁྲིད་ཟེར་བ། སྒལ་པ་ཁྱེར་འགྲོ་འདུག་སྒལ་པ་ཁྱེར་འདི་ན་ལོ་བླུགས། ག་བླུགས་ཡ་ཡིན་ནི་འདི་ན་བླུགས་འདུག་ཁ་རྒྱབ་འདུག་ཁྱེར་འགྲོ། དེ་འདྲ་རེད་ཤག་ད་ཟེར་ཡ་ད་འདོད་ཡོད་མི་ངས་བསྟན་གོ་ཨ།